ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན། ཨ་ནི་ད་རེས་གཟའ་ལྷག་པ་ཡིན་པའི་ཆ་ནས། ཨ་ནི་ད་རེས་དེ་ལ་ཡ་ངེད་ཀྱི་བཟའ་ཆས་ཨ་ནི་དམིགས་བསལ་གྱི་ད་སུད་སི་གི་ཨ་ནི་གྲོང་གསེབ་ཀྱི་ཁ་ལག་རོ། ཨ་ནི་ངེད་ཀྱི་དེ་ལ་ཡ་ཨལ་པ་མ་ཀ་རོ་ནི་བཟོ་ཡས་ཀྱི་ཨ་ནི་དེ་བཟའ་ཆས་ཅིག་གྲ་སྒྲིག་བྱས་ནས་བཞག་ཡོད། འདི་སྒང་ལ་ཡ་ཁྱུག་དང་པོ་འགྲེལ་བཤད་རྒྱག་པ་ཡིན་ན། འདི་སྔོན་མ་ད་དུས་རབས་16་སྐབས་ལ་ཨ་ནི་ད་ལྟ་ང་ཚོ་ཕ་གིའི་ལམ་ཁ་ད་ལྟ་གོར་ཏཱད་ཀྱི་ད་ལྟ་བྲག་ཕུག་འདི་བཟོས་དུས་ག་ནས་ཨ་ནི་ཨི་ཊ་ལི་ལུང་པ་ནས་ཨ་ནི་ལས་ཀ་བྱེད་མཁན་མི་མང་པོ་ཞིག་ཕ་གིར་སླེབས་དུས་ག་ནས་ཨ་ནི་ཨི་ཊ་ལི་ནས་ཨ་ནི་འདི་ད་ཐུག་པ་འདི་ཁོ་ཚོས་འཁྱེར་ཡོང་། འདི་ནས་སུད་སི་གི་ཕྱུར་ར་དང་ཞོག་ཁོག་དེ་ཚོ་གི་བསྡོམས་ནས་ཨ་ནི་ཕ་གི་ལ་ཁོ་ཚོས་འདི་འདྲ་བྱས་ནས་ཁ་ལག་བཟོས་ནས་ཨ་ནི་ཁོ་ཚོ་མི་ཚེ་སྐྱེལ་རེད། ད་གནས་ཆེད་དུ། ཨ་ནི་ཕྱིས་སུ་ཨ་ནི་འདི་ཁ་ལག་དེ་དཔེ་ཞིམ་པོ་ཅིག་སྐད་གྲགས་ཆེན་པོ་ཆགས་དུས་ག་ནས་ཨ་ནི་སུད་སི་ནང་ལོགས་ལ་ཡ་ད་ཁ་ལག་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ནས་ཨ་ནི་ད་གྲོང་གསེབ་ཀྱི་ཨལ་པམ་དེ་ངན་དེ་ཚོ་གི་ཁ་ལག་ད་ཡོད་ནས་མེད་ནས་འདུག་འདི་ཆགས་རེད། ཨ་ནི་ད་འདི་བཟོ་ཡ་ལ་ཡ་དེ་རིང་ངས་དམིགས་བསལ་བཟའ་ཆས་ག་རེ་དེ་གྲ་སྒྲིག་བྱས་ཡོད་ལབ་ན། དེ་ཐུག་པ་དེ། ཐུག་པ་དེ་པེ་ནེ་ཡིན་པ་གང་ཞིག་ལ་ཨ་ནི་དེ་ཐུག་པ་དེ་ཚོས་གཞི་དེ་འདྲ་ཡོད་རེད། ཨ་ནི་དེ་ཐུག་པ་དེ་དེ་འདྲ་ཅིག་རེད། ཨ་ནི་དེ་ངས་ཕྱུར་ར་ཞིབ་ཞིབ། ཨ་ནི་དེ་ཞོག་ཁོག་ཨ་ནི་འདི་ད་འདི་རེད། ཀི་རིམ་འདི་ཀི་རིམ་བྱས། ཨ་ནི་དེ་བཙོང་། ཨ་ནི་བཟའ་ཆས་དེ་འདི་རེད། ཨ་ནི་རྗེས་ལ་སྣུམ་དང་ཡང་ཞག་རྩི། སྣུམ་བྱུང་ནས་རེད། མར་བྱུང་ནས་འདི་ཡོད་བྱས། ཨ་ནི་སོ་སོ་གི། ཨ་ནི་ད་འདི་བཟའ་ཆས་དེ་འདི་གས་རེད། ཨ་ནི་ད་འདི་ངས་ག་འདྲས་བྱས་ནས་བཟོ་དགོས་ཡོད་མེད་འདི་ངས་ཁྱུག་སྟོན། ཨ་ནི་འདི་ཚོ་ཁྱུག་གཏུབ་པས་འདི་ཚོ་གཏུབ། ཨ་ནི་འདི་རྗེས་མ་ལམ་སང་ཁ་ཐུག་སྟོན་གྱི་ཡིན། ཨ་ནི་ད་དང་པོ་དེ་ལ་ཡ་ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་ཡོད་མེད་འདི་ངས་ཁྱེད་རང་ཚོ་ལ་དང་པོ་ཁྱུག་སྟོན་གྱི་ཡིན། ཨ་ནི་དེ་ངས་ཆུ་བསྐོལ་བྱས་ཡོད། ཨ་ནི་ཆུ་འདི་ནང་ལོགས་ལ་ཡ་ཚྭ་བླུགས། ཚྭ་འདི་བླུགས། ཨ་ནི་འདི་བསྐོལ་བཞག་ཨ་ནི་འདི་ཤུ་པ་ར་ལ་འདི་ག་ཆུ་བ་རེད། འདི་བསྐོལ་འདི་བྱས་ཚར་བའི་རྗེས་ལ་ཨ་ནི་འདི་ཨ་ལུ་འདི་ངས་པགས་པ་བཤུས་ཡིན། ཨ་ནི་ཨ་ལུ་འདི་གལ་ཆེན་པོ་ག་ཆུ་བ་རེད་ལབ་ན་འདུག་བྱས་རོ། དེ་འདྲ་བྱས་ནས་འདི་ཆུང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 ་གཏུབ། བྱུང་ན་སྙིང་རྗེ་མོ་ཏག་ཏག་ཚད་ཏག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 ་གཏུབ་དགོས་རེད། ཨ་ནི་དེ་ད་ཆུ་དེ་ཁོལ་གི་འདུག་ཆུ་དེ་ཁོལ་དུས་ག་ནས་ག་ཆོག་ལབ་ན། ཨ་ནི་དེ་པེ་ནེ་དེ་དེ་ཐུག་པ་དེ་དེ་ནང་བླུགས། ཨ་ནི་ཐུག་པ་དེ་བླུགས་དུས་ལ་ཡ་ཨ་ནི་དེ་ཞོག་ཁོག་དེ་དེ་ནང་བླུགས་ཡ་རེད། ཞོག་ཁོག་དེ་བླུགས། ཨ་ནི་ཁོ་སྐར་མ་10་རིང་ག་ལ་ཁོ་བསྐོལ་བཞག་ཡ་བསྐོལ་བཞག་དགོས་རེད་ཁོ་རང་། ཨ་ནི་ད་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་ད་དང་པོ་ག་རེ་བྱེད་དགོས་རེད་ལབ་ན། དེ་འདི་དེ་བསྐོལ་བཞག་རོགས། ཨ་ནི་བཙོང་འདི་ཨ་ནི་ཕྱེད་ཀ་ཞིག་གཏུབ། ཤོམ་བཙོང་འདི་གཏུབ་དགོས་རེད། ཨ་ནི་འདི་མཉམ་དུ་ལ་བཙོང་འདི་ཚབ་མཉམ་དུ་བྱེད་ཀྱི་བྱེད་ཀྱི་དེ་ཧ་ཡང་འདི་འདྲ་ཞིག་ནས་ཁྲ་ཡང་གི་ཧ་ཡང་འདི་འདྲ་ཧ་ཡང་འདི་ཚ་བོ་བཟོས་རེ་བཞག་ཡ་གལ་ཆེན་པོ་རེད། ཨ་ནི་འདི་བཙོང་འདི་འདི་འདྲ་བྱས་ནས་འབུ་བྱས་ནས། ཨ་ནི་འདི་ཧ་ཡང་ཚ་བོ་ཆགས་པ། ཨ་ནི་འདི་ཧ་ཡང་ཚ་བོ་ཆགས་དུས་ག་ནས་ཨ་ནི་དེ་སྣུམ་དང་འདྲ་སྣུམ་དང་དེ་འདྲ་ཅན་པོ་ལོ་བྱས། ཨ་ནི་བཙོང་འདི་ཁོ་རང་སྨོས་ནས་ཁོ་སྐྲག་ནས་བཞག་ཡ་རེད། ཁོ་བད་སྐྲག་སྐྱོ་རེ་བཟོས་ནས་བཞག་དགོས་རེད། ཨ་ནི་ངས་དེ་ད་བཙོང་འདི་སྐྲག་ཚར་བ་ཡིན། ད་ངས་དེ་བཙོང་འདི་སྐྲག་ཚར་ཡིན། ཨ་ནི་དེ་ཟུར་ལ་བཞག་གི་ཡིན། བཙོང་འདི་སྐྲག་གི། ད་གལ་ཆེ་ཤོས་དེ་ག་རེ། ངས་དེ་ཐུག་པ་འདི་དང་ཞོག་ཁོག་འདི་ཚོས་ཚར་བཞག་ཨ་ནི་འདི་ངས་ག་བྱེད་ཀྱི་ལབ་ན། འདི་དང་པོ་ཕར་གཞན་དག་ཞིག་ནང་བླུགས་ནས་རྒྱོབ། ཨ་ནི་ངས་ད་བཟོས་ནས་འགོ་བཙུགས་ཀྱི་ཡིན། ངས་དེ་ལ་དང་པོ་ཨོ་ལི་ཝ་སྣུམ་ཏིས་བླུགས། སྣུམ་བྱས། སྣུམ་མང་པོ་ཞིག་མ་བླུགས་བྱས། སྣུམ་ཏིས་བླུགས། ཨ་ནི་འདི་སྣུམ་འདི་བླུགས་ཚར་བ། འདི་རྗེས་ལ་དེ་ཀི་རིམ་འདི་བླུགས། ཞོག་ཁོག་འདི་བླུགས། ད་ག་གི་བླུགས་ནས་ཁྱད་པར་ཡོད་མ་རེད། འདི་བླུགས། ཨ་ནི་ཞོག་ཁོག་འདི་འདི་རང་ནང་ཚོ་རང་ཅག་འདི་ནང་བླུགས། ད་རུག་རུག་བཏང་། འདུག་བྱས། ཨ་ནི་དེ་ད་ངས་ཐུག་པ་དེ་བཟོས་ཚར་བ་ཡིན། དེ་ཀི་རིམ་དེ་བླུགས། ཨ་ནི་སྣུམ་དེ་བླུགས། ཨ་ནི་འདི་མཉམ་དུ་སོ་སོ་གི་ཚྭ་དང་དེ་ཚོ་བྲོ་བ་ལྟ། ཨ་ནི་ཕེ་ཕར་ཡོད་ན་ཕེ་ཕར་བླུགས། འདི་ཚོས་ཚར་བ་ཨ་ནི་ག་ཅི་བོར་ལབ་ན། འདི་ཚང་མ་ཚ་ཚར་བ་ཨ་ནི་རྗེས་ལ་ཨ་ནི་དེ་ཕྱུ་ར་དེ་དེ་ནས་དེ་དེ་ནས་བླུགས། ཨ་ནི་དང་པོ་གཅིག་ཡར་ཁོལ་བཅུག་ད་ཚར་བ་རེད་དེ། ཨ་སོ་སོ་འདི་ནང་དེའི་ཟན་རྒྱུ། དེ་གར་པོ་འདུག་བསམ་ན་ཡང་དེ་དེ་བླུགས། ཨ་དེ་སོ་སོ་འདི་དེ་མེད་ན་ཡང་ཆུ་བླུགས་ནས་འགྲིག་གོ་རེད། ཨ་ནི་བྲོ་བ་དེ་ལྟ། ཨ་ནི་ཚྭ་དང་དེ་ཚོ་ཏག་ཏག་འགྲིག་ཚར་ན་ཨ་ནི་ཚར་ཚར་རེད། ཨ་ནི་ད་མཐའ་མ་དེ་ལ་ཡ་ཨ་ནི་ངེད་ཀྱི་ད་ཨལ་པན་མ་ཀ་རོ་ནི་དེ་ཨ་ནི་བཟོས་ཚར་བ་ཡིན། ད་ངས་དེ་ལ་ཐ་ལི་ནང་ལ་བསྒྲིགས། ཨ་ནི་འདི་མཉམ་དུ་ལ་ཡ་ང་རང་གི་ཁྱེད་རང་ཚོ་ལ་ཡ་ཉམས་མྱོང་ཊིག་སི་དང་ཊིབ་སི་དེ་ག་རེ་སྤྲད་དགོས་ཡོད་མེད་དེ་མཉམ་དུ་ལབ་ཀྱི་ལབ་ཀྱི་བྱེད་ཀྱི་ཡིན། ཨ་ནི་གལ་ཆེ་ཤོས་དེ་ད་དེ་ལ་ག་རེ་བྱེད་དགོས་ལབ་ན། དང་པོ་དེ་ཆུ་དེ་བསྐོལ། ཆུ་དེ་མཉམ་དུ་བསྐོལ་གྱི་ཨ་ནི་ཞོག་ཁོག་དེ་ཚོ་གཏུབ་པས་དེ་ཚོ་གཏུབ། དེ་གཏུབ་ཚར་བ་ཨ་ནི་སྐྲག་གི་བྱས། འདི་སྐྲག་ཚར་བའི་རྗེས་ལ་ཨ་ནི་ལམ་སང་དེ་ཡིན་གཅིག་མིན་གཅིག་ཐུག་པ་དེ་ཚོ་གྲང་མོ་མ་བཟོས་ནས་འགྲིག་གི་རེད། ཁོ་ལམ་སང་དེ་མཉམ་དུ་ལ་ཐ་ལི་ཁ་ལོ་རེད། ཚང་མ་ཀི་རིམ་དང་སོ་སོ་གི་འདི་ནང་བླུགས། ཨ་ནི་ཚང་མ་བསྐོལ་བཙོས་བཞག་ནས་འགྲིག་གི་རེད། བཙོས། ཨ་ནི་དེ་ཡིན་གཅིག་མིན་གཅིག་སོ་སོ་ལ་ད་ཀི་རིམ་དང་དེ་གི་མཐུན་རྐྱེན་མེད་ནས་ཁྱང་ཁུ་བྱོས་མ་རེད། དེ་མཉམ་དུ་སོ་སོ་གི་གལ་ཆེ་ཤོས་ག་རེ་དགོས་རེད་ལབ་ན། འོ་མ་དང་ཨ་ནི་ཁ་སང་ངེད་ཀྱི་ད་ལྟ་ཆུ་དང་གྲོ་ཞིབ་ཏིས་མཉམ་དུ་སྤྲད་ན་ཨ་ནི་ཁོ་ཕུག་མཐུག་པོ་ཆགས་ཀྱི་འདུག་རྗེས་མཐུག་པོ་ཆགས་ཡ་ཆེད་དུ་རེད། ཨ་ནི་ཆུ་དེ་བླུགས། ཨ་ནི་ཚྭ་དང་དེ་ཚོ་ཡག་པོ་ཞིག་བླུགས་ན་ཨ་ནི་འགྲིག་ཚར་རེད། ཨ་ནི་གལ་ཆེ་ཤོས་དེ་འདི་ནང་ག་རེ་གལ་ཆེན་པོ་རེད་ལབ་ན། ཨ་ནི་སོ་སོ་གི་བཙོང་དེ་ད་ལྟ་ནི་ངས་བཙོང་སྐྲག་རྒྱུ་དེ་ཡིན་གཅིག་མིན་གཅིག་བཙོང་དེ་མ་སྐྲག་ནས་འགྲིག་གི་རེད། སོ་སོ་བཙོང་དགའ་བོ་མེད་ན་བཙོང་མ་སྐྲག་འགྲིག་གི་རེད། ནི་བཙོང་དེ་ག་རེ་ཡག་པོ་ལབ་ན་ཧ་ལས་བྲོ་བ་ཡག་པོ་ལེན་གྱི་རེད། འདི་ཟོས་དུས་ག་ནས། ཨ་ནི་འདི་དེ་གཅིག་བྱས། ཨ་ནི་ད་འདི་མཉམ་དུ་བྱུང་ན་ག་རེ་ཡག་པོ་ལབ་ན། ཨ་ནི་ཨེ་ཕལ་མུ་སི་ལབ་ཡོད་ར། ད་ཡིན་ནའི་གི་འཇར་མན་སྐད་རེད། ཨ་ནི་ཨིན་ཇི་ཐོག་ནས་ཨེ་པལ་སོ་སི་ལབ་ཡོད་དོ། འོ་འདི་གར་པོ་འདི་མཉམ་དུ་ཡོད་ན་ཨ་ནི་དཔེ་ཡག་པོ་བྱེད་ཀྱི་རེད། དེ་ནི་ཧ་ལས་པའི་གི་བརྟན་པོ་ཡག་པོ་ཆགས་ཀྱི་རེད། ཨ་ནི་ཞིམ་པོ་ཆགས་ཀྱི་རེད། བྲོ་བ་ཆེན་པོ། ཨ་ནི་དེ་རིང་ངེད་ཀྱི་ཤ་མེད་ཀྱི་ཨ་ནི་ལྷག་དཀར་གྱི་མཉམ་དུ་སྟབས་བསྟུན་ནས་འདི་སུད་སི་གི་ད་གྲོང་གསེབ་ཀྱི་ཁོ་རང་ཚོ་གི་ཁ་ལག་སྐད་གྲགས་ཆེན་པོ་འདི་ངེད་ཀྱི་དེ་བཟོས་ཚར་བ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་ཨ་ནི་ལྷག་དཀར་གྱི་ཉིན་མོ་དེ་ལ་ཡ་ལྷག་དཀར་བཟང་ས་གོང་ས་མཆོག་གི་སྐུ་ཡི་གི་དེ་ཡིན་པའི་ཆ་ནས་དེ་འདྲ་ཡིན་དུས་ག་རེ་ཚང་མ་གི་ཤ་མེད་གང་མང་མང་ཟ་ཐུབ་པའི་གི་ནི་ངེད་ཀྱི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ལྷག་དཀར་བཟང་། ཐུགས་རྗེ་ཆེ། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་ཡ་ད་ལྟ་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་ངས་རེ་བ་ཞུ་གི་ཡོད། ཨ་ནི་མ་འོངས་པ་ཡང་ད་དུང་ཁ་ལག་ཤ་མེད་སྒང་ལ་དང་ཨ་ནི་གང་མང་མང་ཞིག་ངེད་ཀྱི་བྱེད་ཐུབ་པའི་གི་ངེད་ཀྱི་རེ་བ་བྱེད་ཀྱི་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།